མ་རུངས་བདག་ཉིད་ཅན། མནར་མེད་བར་ན་ལྕགས་བསྲེགས་འདོད། ད་རང་བཞིན་གྱིས་ད་སོང་རྒྱུ་ན། ཡང་མེད་པ་དང་མེད་པ་ལྟ་བུ་སོང་རྒྱུ་ན་ལ་ཁྱད་པར་ལྟ་བུ་མ་ཕྱེད་པར། ད་དེ་ནས་སོང་རྒྱུ་ན་རང་བཞིན་གྱིས་དེ་གི་ད་ཡོད། དེ་གི་ད་ལས་འབྲས་ལ་སོགས་པ་ལྟ་བུ་སོང་རྒྱུ་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་མེད་པར་ཁས་ལེན་མི་རུང་བས། དེ་ལྟ་བུ་ཡོད་པའི་རྒྱུ་མཚན་གྱིས། དེ་དག་རང་བཞིན་གྱིས་ཀྱང་ཡོད་དེ། ཡོད་པ་དང་རང་བཞིན་གྱིས་ཡོད་པའི་ཁྱད་མ་ཕྱེད། དེ་མ་ཕྱེད་པར་རྟག་མཐར་ལྷུང་བའི་གང་ཟག་དེ་དག་གིས་ད་རང་བཞིན་གྱིས་ཡོད་ན་རང་བཞིན་ད་མེད་པའི་སྟོང་ཉིད་མི་སྲིད་དེ་ནི་སྟོང་ཉིད་ལ་ཡང་སྐུར་བ་བཏབ་པས་ནི། ད་ལྟ་བུའི་སོང་རྒྱུ་ན་ངན་སོང་དུ་འགྲོ་རྒྱུ་ར་ཡོད། རྟག་མཐར་ལྟུང་བའི་གང་ཟག་ངན་སོང་དུ་འགྲོ་རྒྱུ་ཡོད་པ་དེ་རེད་གསུངས་གོ། གཞན་ཡང་འདི་ནི་ལོག་བཟུང་ན་ཞེས་པ། ད་བུའི་སོང་རྒྱུ་ན་རང་བཞིན་གྱིས་སྟོང་བའི་སྟོང་པ་ཉིད་མེད་དོ་ཞེས། ད་ལྟ་བུའི་སྟོང་པ་ཉིད་ལ་སྐུར་བ་བཏབ་ནས་ལོག་པར་བཟུང་ན། དེ་ལྟ་བུའི་བླུན་པོ་མཁས་པའི་ང་རྒྱལ་ཅན། སྟོང་པ་ཉིད་སྤོང་བའི་གསུང་གོ་ནོ་ལྟར། མ་རུངས་བདག་ཉིད་ཅན། མནར་མེད་བར་ན་ལྕགས་བསྲེགས་འགྲོ། ཞེས་དང་ཚིག་གསལ་ལས། སྟོང་པ་ཉིད་སྤོང་བར་འགྱུར་ཏེ། དེ་ལྟར་སྤངས་ནས་ཆོས་ཀྱིས་ཕོངས་པར་འགྱུར་བའི་ལས་ཀྱིས་ངེས་པར་ངན་འགྲོར་འགྲོ་བར་འགྱུར་རོ་ཞེས་དང་། དེས་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བར། བདེན་གཉིས་གང་ལས་ཉམས་ཕུང་མཐར་ལྷུང་ཕྱིར། བདག་ཉིད་ཉན་རང་མི་རིགས་ཟུང་འབྲེལ་གཅེས་ཞེས་གསུངས་ཏེ། ད་བདེན་གཉིས་གང་ལ་ཡང་ཉན་རང་ལྟ་བུའི་སོང་རྒྱུ་ན་མི་རིགས་ཟེར། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་སྣང་སྟོང་གཉིས་ལ་བབ་པའི་སོང་རྒྱུ་ན་རྩིས་ཆེ་ཆུང་། ད་སྣང་བ་ལ་རྩིས་ཆེན་དུ་བྱས་ནས་སྣང་ཕྱོགས་དང་ཡོད་ཕྱོགས་ལ་རྩིས་ཆེན་དུ་བྱས་ནས་སྟོང་ཕྱོགས་ལ་ལྟ་བུའི་སོང་རྒྱུ་ན་སྐུར་བ་འདེབས་མི་རུང་། སྟོང་ཕྱོགས་ལ་ལྟ་བུའི་རྩིས་ཆེན་ལྟ་བུ་བྱས་ནས་སྣང་ཕྱོགས་ལ་ལྟ་བུའི་སོང་རྒྱུ་ན་སྐུར་བ་འདེབས་མི་ཉན། སྣང་སྟོང་གཉིས་ལ་ཉན་རང་དང་རྩིས་ཆེ་ཆུང་དེ་ལྟ་བྱེད་མི་རུང་། ལྷག་པར་སྣང་བ་ལ་རྩིས་སུ་བྱེད་དགོས་ཟེར་རྗེ་རིན་པོ་ཆེ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་ལྟར་ལྟ་བུའི་སོང་རྒྱུ་ན་བསླབ་བྱ་གནང་བ་རེད། ཞེས་གསུངས་ཏེ། ཕྲ་བའི་དགག་བྱ་མ་ཁེགས་ན་རྟག་མཐར་ལྟ་བུར་ལྷུང་སྟེ། དོན་དམ་ལས་ཉམས་ཤིང་ཡེ་ཤེས་ཀྱི་ཚོགས་མི་འགྲུབ་པ། ད་དེ་ནས་འགོག་ཆེ་བའི་ཅང་མེད་དུ་ལྟ་བུའི་སོང་རྒྱུ་ན་ལྷུང་ན། ཆད་མཐར་ལྟུང་ཞིང་ཀུན་རྫོབ་ཀྱི་བདེན་པ་དང་བསོད་ནམས་ཀྱི་ཚོགས་ལས་ཉམས་པར་འགྱུར་བའི་ཕྱིར་རྒྱུ་མཚན་དེ་ལ་དགོངས་ཏེ། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེ་བླ་མ་ལ་གདམས་པའི་ཚེ་ནའང་སྣང་སྟོང་གཉིས་ལ་ཉན་རང་བྱེད་མི་ཉན་ཅིང་། ཁྱད་པར་དུ་སྣང་བ་ལ་རྩིས་སུ་ལྟ་བུའི་སོང་རྒྱུ་ན་བྱེད་དགོས་གསུངས་པའང་། རྟག་མཐར་བྱེད་ན་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཉམས་ཀྱང་དེས་འཇིག་རྟེན་པའི་ཡང་དག་པའི་ལྟ་བ་མི་ཉམས་པས་མངོན་མཐོ་ལ་ལྟ་བུ་སྒྲུབ་པར་མ་ནུས་པ་དང་། ཆད་མཐར་ལྟ་བུ་བྱེད་ན་འཇིག་རྟེན་པའི་ཡང་དག་པའི་ལྟ་བའང་ཉམས་ནས་མངོན་མཐོ་ལའང་སྒྲུབ་པ་དེའི་ཉེས་དམིགས་ཤིན་ཏུ་ཆེ་བས། མདོ་ལས། ཚུལ་ཁྲིམས་ཉམས་པ་ནི་བླ་ཡི། ལྟ་བུ་ལྟ་བ་ཉམས་པ་ནི་དེ་ལྟ་མ་ཡིན་ནོ་ལྟ་བུ་ཞེས་གསུངས་ལ། མངོན་པ་མཛོད་དུ། མེ་ལྟ་བུའི་རྩ་བ་གཅོད་ཅེས་པ་ལྟར། ད་ལྟ་བུའི་ལས་འབྲས་མེ་ལྟ་བུའི་དབང་གིས་དགེ་རྩ་ལྟ་བུའི་སོང་རྒྱུ་ན་གཅོད་པ་གྲུབ་མཐའ་བཞི་ཀ་ལྟ་བུ་མཐུན་ནོ། ད་དེ་ནས་ལས་འབྲས་ལྟ་བུ་ཡོད་རེ་ཡིད་ཆེས་པའི་ལྟ་བ་འདི་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་བའི་རྒྱུ་མཚན། ད་དེ་ནས་གནས་ལུགས་མཐོང་བའི་ལྟ་བ་མཐར་ཐུག་གི་ངང་དུ་སྐྱེ་དགོས། སྨིན་བྱེད་སྦྱོར་བ་ལྟ་བུ་ཡིན་པའི་ཆ་ནས་ཀྱང་བཤད་མོད། གཙོ་བོ་ནི་འཇིག་རྟེན་ཀུན་རྫོབ་ཀྱི་བདེན་པའི་དབང་དུ་བྱས་པའི་ལྟ་བ་ཡིན་པས་ན། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཞེས་སྟོང་ཐུན་ལས་གསུངས་པ་ལྟར། དེ་ཡང་ཐེག་པ་མཆོག་གི་གདུལ་བྱ་རྣམས་མ་གནས་པའི་མྱང་འདས་སུ་འཁྲིད་པ་ལ་ཚོགས་གཉིས་ཡ་མ་བྲལ་བའི་ལམ་གྱིས་སྲིད་ཞི་གཉིས་ཀའི་ལྟ་བའི་མཐའ་འགོག་དགོས་ཤིང་། དེ་ལ་དང་པོར་བདེན་གཉིས་ཀྱི་གནས་ཚུལ་ཕྱིན་ཅི་མ་ལོག་པར་བསྟན་ནས་ངེས་པ་བསྐྱེད་པ་ནི། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་ཡོངས་འཛིན་ལྟ་བུའི་མཛད་ཚུལ་ཡིན་ཏེ། མངོན་རྟོགས་རྒྱན་ལས། སེམས་མི་འགོང་བ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དང་བཅས། དེའི་མི་མཐུན་ཕྱོགས་བོར་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན། ཞེས་དང་། དེའི་ཐད་ཀྱི་བརྒྱད་སྟོང་ལྟ་བུའི་སོང་རྒྱུ་ན། ད་འདིའི་ཕྱི་ནང་གི་ཡོངས་འཛིན་གཉིས་ཀ་ལྟ་བུའི་སོང་རྒྱུ་ན་བསྟན་པ་ཡིན། བྱང་ཆུབ་སེམས་དཔའི་ལྟ་བུའི་ཐུགས་རྗེ་གིས། ད་དེ་ནས་སོང་རྒྱུ་ན་སྲིད་ཞིའི་མཐའ་འགོག་བྱེད་ཀྱི་ཐབས་ཤེས་ཁྱད་པར་ཅན་གཉིས་ སྙིང་པོ་དེ་ནི་བྱང་ཆུབ་སེམས་དཔའི་ནང་གི་ཡོངས་འཛིན་ཡིན་ལ། ད་དེ་ནས་སོང་རྒྱུ་ན་དེ་ལྟ་བུའི་སྲིད་ཞིའི་མཐའ་གཉིས་འགོག་པའི་ཐབས་ཕྱིན་ཅི་མ་ལོག་པར་སྟོན་པའི་དགེ་བའི་བཤེས་གཉེན་རྣམས་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱིའི་ཡོངས་འཛིན་ཡིན། ཕྱིའི་ཕྱི་ནང་གི་ཡོངས་འཛིན་གཉིས། ད་འདིའི་མངོན་རྟོགས་རྒྱན་ད་གི་འགྲེལ་བ་དང་བཅས་པའི་སྐབས་སུ་ད་གི་གསུངས་པ་དེ་འདྲ་རེད། ཞེས་དང་དེའི་ཐད་ཀྱི་བརྒྱད་སྟོང་འགྲེལ་ཆེན། ཀུན་རྫོབ་དང་དོན་དམ་པའི་བདེན་པ་ལས་མི་འདའ་བའི་ཚུལ་དུ་ཕན་པ་ཐོབ་པར་བྱ་བའི་ཕྱིར་རྗེས་སུ་སྟོན་ཅིང་འདོམས་པ་ཞེས་བདེན་པ་གཉིས་སམ་སྣང་སྟོང་ལྟ་བུ་གཉིས་ཡ་མ་བྲལ་བའི་ལམ་ལ་འཁྲིད་ཚུལ་ལྟ་བུ་མཁས་དགོས་པར་གསུངས་སོ། གདུལ་བྱ་རྒྱུད་མ་སྨིན་པ་ལ་དང་པོ་ནས་སྟོང་ཉིད་བསྟན་ཏེ་སྐྲག་པ་སྐྱེད་པ་དང་། ཀུན་རྫོབ་ལྟ་བུའི་རིས་སུ་བོར་ནས་དོན་དམ་ཁོ་ན་ལ་འཁྲིད་པ་མི་རུང་བའི་ཚུལ་ཡང་དེ་ཉིད་ལས། ཀུན་རྫོབ་དང་དོན་དམ་པའི་དབྱེ་བ་མ་ཕྱེ་བར་ཐོག་མ་མེད་པའི་དུས་ནས་གོམས་པར་བྱས་པའི་རྨོངས་པ་བཀག་སྟེ། ད་གི་མོད་ཁོ་ནར་ད་མོད་ཁོ་ནར་ཞེས་པ་དང་པོ་ཁོ་ནར་ཞེས་པའི་དོན་རེད། ད་གི་ལུས་དང་པོ་བ་ལ་ད་གི་སྐྱེ་བ་མེད་པ་ལ་སོགས་པ་སྟོན་པར་བྱེད་པ་ནི་དམྱལ་བ་ལ་སོགས་པའི་འབྲས་བུ་དང་དམ་པའི་ཆོས་སྤོང་བར་བྱེད། སྡིག་པའི་རྒྱུར་འགྱུར་བ་ཉིད་ཡིན་པའི་ཕྱིར་ཞེས་གསུངས། འདིའི་རྩ་བའི་མདོ་ལས་ཀྱང་། སྡིག་པའི་གྲོགས་པོའི་ལག་ཏུ་སོང་བར་གྱུར་ན་ནི་ཞེས་སོགས་ཀྱིས། ད་དེ་ནས་ཐེག་པ་ལ་གསར་དུ་ཞུགས་པའི་བྱང་སེམས་དེར། ད་དང་པོ་ནས་སྟོང་ཉིད་ལྟ་ཅིའི་དོན་ལྟ་སོང་རྒྱུ་ན་བཤད་མི་རུང་གསུང་གོ་ནོ་དེ་རེད། ད་ཚོགས་བསགས་སྒྲིབ་སྦྱོང་གི་སོང་རྒྱུ་ན་མ་ལོངས་ན། ད་ལྟ་སོང་རྒྱུ་ན་སྟོང་ཉིད་གཏན་ལ་འབེབས་པའི་ད་ཁུལ་གྱིས་ཀྱང་། ད་ལྟ་མཐའ་གཉིས་གང་རུང་དུ་སོང་རྒྱུ་ན་ལྷུང་རྒྱུ་མ་གཏོགས་ལྟ་བ་རྙེད་རྒྱུ་མེད་གསུང་གོ་ནོ་ལྟར། སྟོང་ཉིད་ཀྱི་དོན་ཕྱིན་ཅི་ལོག་ཏུ་བསྟན་ནས་སེམས་འགོང་བ་དང་དངངས་ཤིང་སྐྲག་པ་སྐྱེས་ན་མི་དགེ་བའི་བཤེས་གཉེན་དུ་འགྱུར་བར་གསུངས། ཐ་སྙད་ཚད་གྲུབ་སྔོན་དུ་མ་སོང་བར་རང་བཞིན་མེད་པ་བཟུང་བར་ལྟ་བུའི་རློམ་ཡང་། རང་བཞིན་མེད་དོ་ཞེས་པའི་ཚིག་ཙམ་ལ་ཡིད་བདེ་སྐྱེ་བའམ་ཡིད་མེད་དུ་སོང་བར་འགྲོ་བས། རང་བཞིན་མེད་རྟོགས་ཀྱི་བློར་མི་འགྱུར་ཏེ། བྱང་ཆུབ་སེམས་འགྲེལ་ལས། ཁྱད་ཅན་ཡོད་ན་ཆོས་རྣམས་ལ། འཇིག་རྟེན་ན་ནི་སྲིད་པ་འཇིག་ཞེས་དབུ་མ་ལུང་རིགས་གཏེར་མཛོད་ནས། ད་ལྟ་བུའི་ཐ་སྙད་ཚད་གྲུབ་འཇོག་མི་ཤེས་རང་བཞིན་མེད་པ་རྟོགས་ལྟ་བུའི་སོང་རྒྱུ་ན་མི་སྲིད་པར་ཐལ། ད་དེ་ནས་ད་གི་ཚད་གྲུབ་འཇོག་མི་ཤེས་རང་བཞིན་མེད་པར་བཟུང་བའི་སྟོང་ཉིད་རྟོགས་མི་ཐུབ་པའི་ཕྱིར་ཞེས་གསུངས་པའི་ཕྱིར། ད་འཇུག་པ་ལས་ཀྱང་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ་སྟེ། དེ་གཉིས་རྣམ་དབྱེ་གང་གིས་མི་ཤེས་པ་དེ་ནི་རྣམ་རྟོག་ལོག་པའི་ལམ་ངན་ཞེས། ཞེས་ད་གི་སོང་རྒྱུ་ན་ཐ་སྙད་ཚད་གྲུབ་སྔོན་དུ་མ་སོང་ན། ད་ལྟ་གི་བདེན་གཉིས་ཕྱིན་ཅི་མ་ལོག་པར་རྟོགས་མི་སྲིད་པར་གསུངས་པ་དེ་འདྲ་རེད། དེའི་རྒྱུ་མཚན་ཡང་བུདྡྷ་པ་ལི་ཏ་མ་སྐྱེས་པ་དང་མ་འགགས་པ་དེ་ཡིན་དུ་ཟིན་ཀྱང་། གང་ལ་ད་གི་མངོན་སུམ་གྱི་ཤེས་པ་ཡོད་པ་དེ་ཉིད་ལོག་པ་དང་ལྡན་ཞིང་དམིགས་པ་གཞན་གྱི་ཅིག་ཤོས་ནི་སྟོང་ཉིད་མངོན་སུམ་དུ་ད་གི་མ་གྱུར་པའི་ཕྱིར། ལྟ་བའི་སྐྱོན་གྱིས་གོས་ལ། མཁས་པ་རྣམས་ཀྱིས་སྨད་པར་ཡང་འགྱུར་བའི་ཕྱིར། དབུ་མ་པ་དང་རྒྱང་འཕེན་པ་ལྟ་བུ་གཉིས་ཀས་སྐྱེ་བ་སྔ་ཕྱི་རང་བཞིན་མེད་པར་བཟུང་བ་འདྲ་ཡང་། ཞེ་འདོད་མི་འདྲ་བས་གཅིག་ལྟ་བ་རྣམ་དག་དང་། ད་གི་གཅིག་ད་གི་ཆད་ལྟར་འགྲོ་བར་གསུངས་པའི་ཕྱིར། དེས་ན་རྗེ་བླ་མ་ལ་རང་གི་ཡོངས་འཛིན་མགོན་པོ་འཇམ་པའི་དབྱངས་ཀྱིས་སྣང་སྟོང་གཉིས་ལ་ཉེ་རིང་བྱེད་མི་རུང་ཞེས་གདམས་པ་འདི་ནི་ཐེག་པ་ཆེན་པོའི་ལམ་གྱི་གནད་ཤེས་པ་ཞིག་གིས་བལྟས་ན་དོན་ཤིན་ཏུ་ཟབ་ཅིང་རྒྱ་ཆེ་བ་ཡིན། ད་གཉིས་པ་གཞན་གྱིས་མ་དགག་ཅི་རིགས་ལ་བརྟེན་ནས་བཞག་པའི་ལྟར་སྣང་གི་ལྟ་བ་རྣམས་དགག་པ་ལ་རྒྱས་པར་བཤད་པ་དང་དོན་བསྡུ་བ་ནི། དང་པོ་ནི་ཕྱག་རྫོགས་གསལ་སྟོང་འཛིན་མེད་ཀྱི། འགྲོ་འོང་གཟུགས་ཅན་བལྟར་མེད་དང་། འབྱུང་འཇུག་རགས་པའི་མུ་ཐག་ཚུན། མཐོང་བྱ་མ་མཐོང་བརྒྱ་འདྲ་བ། གཟུགས་སུ་མ་གྲུབ་གསལ་རིག་ཙམ། མྱོང་ལ་བདེན་མཐོང་རློམ་ཆུང་ཞིང་། ཕྱོགས་ལྷུང་གྲགས་པ་སོགས་ཀྱིས་ཀྱང་། དེ་ཉིད་མ་མཐོང་སྨྲ་བ་མཚར། ཁ་ཅིག་མ་བཙལ་སྐྱོང་བར་མངོན། ལ་ལ་བཙལ་ཡང་སྐྱོང་ཚེ་སྟོར། བཟུང་ཡང་ཞོལ་མའི་འཇོག་སྒོམ་ཙམ། ལྟ་ལ་མཁས་པ་མིན་པར་གསུངས། ད་ལྷག་མཐོང་གི་སྐབས་ཀྱི་ཁ་ཅིག་ལྟ་སོང་ཡིན་ན་བཞིའི་འདོད་པ་འདི་ན་གསུང་གོ་ནོ་ད། དེ་ཡང་བཀའ་བརྒྱུད་པ་རྣམས་ས་རཱ་སོགས་ཀྱིས་ལྟ་བུའི་མན་ངག་ལ་ཁུངས་བཅོལ་ཏེ། ད་ལྟ་བུའི་སོང་ཡིན་ན། རྒྱུ་རྐྱེན་གྱིས་ད་གསར་དུ་གྲུབ་པ་མ་ཡིན་པར་གཉུག་མ་ལྷན་ཅིག་སྐྱེས་པའི་གཤིས་སུ་གྲུབ་པ། སོ་མ་མ་བཅོས་པའི་ད་སེམས་ཉིད་འོད་གསལ་ཕྱག་རྒྱ་ཆེན་པོ་ད་གནས་ལུགས་ད་ ད་མཐར་ཐུག་ཏུ་ད་འདོད་པ་དང་། རྙིང་མ་བ་རྣམས་སློབ་དཔོན་པདྨའི་མན་ངག་ལ་ཁུངས་བཅས་ཏེ། སྣང་སྟོང་དབྱེར་མི་ཕྱེད་པ་མཁྱེན་ཆ་ནང་དུ་གསལ་བའི་གཞོན་ནུ་བུམ་སྐུ་ཀ་དག་སྟེ་སྐྱོན་རྣམས་ཡེ་ནས་དག་ཀ་དག་ཞེས་པ་ཀ་ནས་དག་པའམ་ཡེ་ནས་དག་པ་སྟེ་སྔོན་ནས་ལྟ་བུའི་སངས་རྒྱས་ནི་དག་པ་ཞེས་པའི། ཡེ་ནས་དག་ཅིང་ཡོན་ཏན་གྱི་ཆོས་ཡེ་ནས་རྫོགས་པའི་ལྷུན་གྲུབ། རང་གི་རིག་པ་ཆོས་སྐུ་ཀུན་ཏུ་བཟང་པོའི་རང་བཞིན་དང་གནས་ལུགས་མཐར་ཐུག་ཏུ་འདོད་པ་དང་། ས་སྐྱ་བ་རྣམས་འབུར་བ་པའི་ལྟ་བའི་མན་ངག་ལ་ཁུངས་བཅོལ་བྱས་ཏེ། སེམས་རང་གི་ངོ་བོར་གྲུབ་ཙམ་ནས་གསལ་བ་མི་འདོར་བའི་ད་ལྟ་བའི་གསལ་བ་སེམས་ཀྱི་མཚན་ཉིད། གསལ་བ་དེ་ལྟ་བུའི་དབྱིབས་ཁ་དོག་སོགས་གང་དུ་བཙལ་ཀྱང་མི་རྙེད་པའི་སྟོང་པ་སེམས་ཀྱི་རང་བཞིན་དེ་ལྟ་བུའི་གསལ་བའི་དུས་ཉིད་ན་སྟོང་ཞིང་། སྟོང་པའི་དུས་ཉིད་ན་གསལ་བའི་གསལ་སྟོང་དབྱེར་མེད་ཟུང་འཇུག་བརྗོད་བྲལ་བཅོས་མ་མ་ཡིན་པའི་སེམས་ཀྱི་ངོ་བོ་གནས་ལུགས་མཐར་ཐུག་ཏུ་འདོད་པ་རྣམས་ཁུངས་གཏུགས་སའི་རྩ་བའི་སློབ་དཔོན་དང་གང་ལ་བརྟེན་པའི་གཞུང་། བཤད་ཚུལ་གྱི་ཚིག་ཟིན། གཏན་ལ་འབེབས་བྱེད་ཀྱི་ལུང་རིགས་དཔེ་སོགས་མི་མཚུངས་པའི་གྲུབ་མཐའི་ཁྱད་པར་ཆེན་པོ་ཡོད་ཡོད་འདྲ་བ་ཞིག་ལྟ་བུ་བྱས་ཀྱང་། གཏན་ལ་ཕབ་ནས་ལྟ་བུ་སྒོམ་གྱི་གནད་འགག་མཐར་ཐུག་ཏུ་སླེབས་པའི་ཚེ། ཆོས་ཐམས་ཅད་ཀྱི་རྩ་བ་སེམས་ཡིན། སེམས་ངོས་བཟུང་ཐམས་ཅད་དང་བྲལ་བའི་དོན་ཅིར་ཡང་མ་གྲུབ་པ་ཡིན། གནས་ཚུལ་དེ་དང་མཐུན་པར་ལུས་ཀྱང་ཅིར་ཡང་མི་འཛིན་པར་ཧད་དེ་ཆ་མེད། ད་དེ་ནས་ཡིད་སངས་རྒྱས་ནས་འཇོག་དགོས་ཟེར་བ་ལ་ཐམས་ཅད་མགྲིན་གཅིག་ཏུ་འབབ་པ་ནི་སྟོང་ཐུན་སྐལ་བཟང་མིག་འབྱེད་ལས། གྲུབ་མཐའ་མི་མཐུན་པ་ཆེས་ཆེར་ཆེ་བ། ད་ལྟ་བུའི་སངས་རྒྱས་ན་རང་སྟོང་དང་གཞན་སྟོང་དང་ཆོས་ཉིད་བདེན་པར་གྲུབ་མ་གྲུབ་ལ་སོགས་པ་དང་འདྲ་བའི་རྩོད་པ་ཆེན་པོ་བྱེད་པ་ཐམས་ཅད་ཀྱང་ཟབ་དོན་ཉམས་སུ་ལེན་པའི་ཚེ་མི་འདྲ་བ་ཅུང་ཟད་ཀྱང་མེད་པར་ཤེས་པ་ནི་ཡུལ་ཅིར་ཡང་མ་གྲུབ་པ་ལ་ལུས་ཅིར་ཡང་མི་འཛིན་པར་འཇོག་ཟེར་བ། འདིར་ཁ་འཆམ་ནས་འོང་ཞེས་པ་དང་། གྲུབ་མཐའ་ལྟ་བུ་མི་མཐུན་པའི་ཆར་ཇི་ཙམ་བྱེད་ཡང་ལྟ་བ་གཏན་ལ་འབེབས་པའི་དུས་ཆད་ཞེས་པ་ལྟར་མི་བསྒོམ་པར་སྒོམ་དུས་ཅིར་ཡང་ཡིད་ལ་མི་བྱེད་པར་བསྒོམ་པ་ལ། ད་དེ་ནས་སངས་རྒྱས་ན་ཁྱད་པར་མེད་པའི་ཞེས་སོགས་གསུངས་པ་བཞིན་གནད་ཀྱི་འབབ་ས་གཅིག་ཏུ་འགྲོ་བས་འདིར་ཡང་ད་དེ་ནས་སངས་རྒྱས་ན་སྤྱིའི་གཅིག་ཏུ་སྐྱེ་བ་ཡིན་ནོ། ད་སེམས་ཀྱི་ངོ་བོ་ལྟ་བུའི་སངས་རྒྱས་ད་འདི་ན། ད་ཕྱག་ཆེན་ལྟ་བུ་རྫོགས་ཆེན་སོགས་ད་ལྟ་བུའི་སངས་རྒྱས་ན་གྲུབ་མཐའ་དེ་དག་གི་བཞེད་ཚུལ་དེ། ད་ལྟ་བུའི་སངས་རྒྱས་ན་ར་དེ་དག་གི་ལྟ་བུའི་སངས་རྒྱས་ན་ལྟ་བ་གཏན་ལ་འབེབས་ཚུལ་དང་། ད་ལྟ་བུའི་སངས་རྒྱས་ན་སྒོམ་ཚུལ། ད་ལྟ་བུའི་སངས་རྒྱས་ན་ཅི་ཡང་ལྟ་བུའི་སངས་རྒྱས་ན་ཡིད་ལ་མི་བྱེད་པའི། ད་ལྟ་བུའི་སེམས་ངོ་ལྟ་བུའི་འཕྲོག་པ་ཙམ་ལ་ལྟ་བ་རྙེད་པར་ཐམས་ཅད་ཁ་འཆམ་ཟིན་ནས་དགག་པ་ལྟ་བུའི་སངས་རྒྱས་ན་གནང་གི་ཡོད་གི། སེམས་ཀྱི་ངོ་བོ་འཚོལ་ཚུལ་ཡང་སྤྱིར་འགྲོ་འོང་རྟོག་པའི་རབ་བྱེད་ནས་ལྟ་བུ་འབྱུང་བ་ལྟར་གནས་ལུགས་གཏན་ལ། ཡང་ད་གང་ལྟར་ཡང་འདི་སྐད་དགོས་ཀྱི། ད་དེ་སངས་རྒྱས་ན་འོ་ན་བ་གི་སངས་རྒྱས་ན་དེ་དག་གི་ད་གི་གྲུབ་མཐའ་དེ་ད་གཏན་ནས་སངས་རྒྱས་ན་དབུ་མའི་ལྟ་བ་གཏན་ལ་འབེབས་པའི་སངས་རྒྱས་ན་ཕྱོགས་སུ་མ་སོང་། ཡང་ད་ལྟ་བུའི་སངས་རྒྱས་ན་སེམས་གསལ་རིག་ཙམ་ལ་ངོ་སྤྲོད་བྱས་པ་དང་། ད་ལྟ་བུའི་སངས་རྒྱས་ན་དེ་བསྒོམ་པའི་ཚེ་ན་ཡང་ད་ཅི་ཡང་ཡིད་ལ་མི་བྱེད་པའི་སངས་རྒྱས་ན་སྒོམ་དུ་འདོད་པ་ལ་ཐམས་ཅད་ཁ་འཆམ་མི་འཐད་ཞེས་ད་འགོག་རྒྱུ་ན། འོ་ན་ད་ཆི་ཟེར་ནི་ཡིན་ད་ར། ད་ལྟ་བུའི་སངས་རྒྱས་ན། རྗེ་བཙུན་བློ་བཟང་ལྟ་བུའི་སངས་རྒྱས། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ད་ལྟ་བུའི་སངས་རྒྱས་ན། ད་དེ་ལྟར་བུའི་སངས་ལྷན་ཅིག་ཞེས་བརྗོད་ལྟ་བུ་ག་བུ་མ། ད་དེ་ནས་བུའི་སངས་རྒྱས་ན། ད་ལྔ་ལྡན་རོ་སྙོམས། ད་ལྟ་བུའི་ཡི་གེ་བཞི། ད་དེ་ནས་ཞི་བྱེད་སྤྱོད་ཡུལ་རྫོགས་ཆེན་དང་། ད་དེ་ནས་དབུ་མའི་ལྟ་ཁྲིད་ལྟ་བུ་ལ་སོགས་པ། ད་སོ་སོའི་མིང་འདོགས་མང་ན་ཡང་། ད་དེ་ནས་སངས་རྒྱས་ན་ངེས་དོན་ལུང་རིགས་ལ་མཁས་པའི་ཉམས་མྱོང་ཅན་གྱི་རྣལ་འབྱོར་བས་བཤད་ན་དགོངས་པ་གཅིག་ཏུ་འབབ་ཟེར་ནས། དེའི་དགོངས་པ་གཅིག་ཏུ་སངས་རྒྱས་ན་འབབ་ཚུལ་དུ་མེད་པར་ཐལ། དེ་དག་གི་སོང་རྒྱུ་ན་གསུང་ཚུལ་དེ་གཏན་མི་འཐད་པའི་ད་གནས་ལུགས་ཀྱི་ལྟ་བ་གཏན་ལ་འབེབས་ཚུལ་དུ་མ་སོང་། ད་ལྟ་སོང་རྒྱུ་ན་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་སྒོམ་ཚུལ་དུ་ད་སོང་བར་ད་གཞུང་འདི་ན་གསུངས་ཡོད་པའི་ཕྱིར། དེས་ན་གཞུང་འདི་གཉིས་སོང་རྒྱུ་ན་འགལ་བར་འགྱུར་རོ། ཞེས་ད་སོང་རྒྱུ་ན་དོགས་པ་ད་སློང་ན། ད་སོང་རྒྱུ་ན་དེ་ལན་འདེབས་པའི་ཚེ་ན་ད་རང་གི་སོང་རྒྱུ་ན་ད་རྫོགས་ཆེན་ལ་སོགས་ཕྱག་ཆེན་དང་རྫོགས་ཆེན་ལ་སོགས་པ་དེ་དག་གི་ད་སོང་རྒྱུ་ན་གྲུབ་མཐའི་རྩ་བ་བྱེད་པའོ། ད་སྔོན་གྱི་སློབ་དཔོན་དེ་དག་གི་ལྟ་བ་དེ་ད་ཡང་དག་པའི་ལྟ་བ་དང་། ད་སོང་རྒྱུ་ན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་ད་དབུ་མའི་ལྟ་བ་གཏན་ལ་འབེབས་ཚུལ་དུ་ད་སོང་ཡོད་པས། ད་སོང་རྒྱུ་ན་ཡང་དག་པའི་ད་སོང་རྒྱུ་ན་ལྟ་བ་ཡིན་པ་ལ་དགོངས་ནས། ད་མིང་འདོགས་སོ་སོ་ད་བྱས་ན་ཡང་དགོངས་པ་གཅིག་ཏུ་འབབ་ཞེས་དུ་ད་སློབ་དཔོན་ད་ཡ་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་དེ་ལྟར་གསུངས་པ་ཡིན་ལ། འདི་ན་འགོག་གོ་ནོ་འདི་ཆི་ཟིག་རེད་ཟེར་ན། ད་ཕྱག་ཆེན་རྫོགས་ཆེན་ལ་སོགས་པ་དེ་དག་གི་སོང་རྒྱུ་ན་གཞུང་གི་རྩ་བ་བྱེད་པ་བོ་སྔོན་གྱི་སློབ་དཔོན་རྣམས་ཀྱི་རྗེས་སུ་འབྲངས། ཡ། དེ་དག་གི་ད་ལྟ་བ་གཏན་ལ་འབེབས་པར་དུ་ད་འདོད་ཅིང་། ད་རང་གི་ད་སོང་རྒྱུ་ན་གཞུང་རང་རང་གི་གཞུང་གི་རྩ་བ་བྱེད་པ་བོ་ད་སོང་རྒྱུ་ན་སློབ་དཔོན་དེ་དག་གི་ལྟ་བ་གཏན་ལ་འབེབས་ཚུལ་རང་གི་ལུགས་མ་ཆད་མ་ཤེས་མ་རྟོགས་པར། ད་སོང་རྒྱུ་ན་ད་སེམས་ཅི་ཡང་ད་སོང་རྒྱུ་ན་མི་རྟོགས་པའི་དེ་ད་སེམས་གསལ་རིག་ཙམ་ལ་ལྟ་བའི་ངོ་སྤྲོད་ད་སོང་རྒྱུ་ན་བྱས་པ་དེ། ད་སོང་རྒྱུ་ན་རང་རང་གི་ད་ཕྱག་ཆེན་རྫོགས་ཆེན་སོགས་ཀྱི་ད་སོང་རྒྱུ་ན་དགོངས་པ་མ་ལོན་པའི་ད་ཕྱིན་ཅི་ལོག་གི་སོང་རྒྱུ་ན་ལྟ་བ་ཡིན་པ་ལ་དགོངས་ནས་འདིར་སོང་རྒྱུ་ན་དགག་པ་གནང་བ་ཡིན་པས་ད་འགལ་བ་སོང་རྒྱུ་ན་གཏན་ནས་མེད། དཔེར་ན། ད་སོང་རྒྱུ་ན་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་ད་སོང་རྒྱུ་ན་གཏན་ལ་ཕབ་པའི་ལྟ་བ་དེ་ཡང་དག་པ་ཡིན་པ་དང་། ད་དེ་དག་གི་སོང་རྒྱུ་ན་རྗེས་སུ་འབྲངས། ཀླུ་སྒྲུབ་ཡབ་སྲས་ཀྱི་དབུ་མའི་ལྟ་བ་ད་འཛིན་པར་འདོད་ཅིང་། དེའི་ལྟ་བ་གཏན་ལ་འབེབས་མ་ཤེས་པར་ད་དགག་བྱ་ཁྱབ་ཆེ་བའི་ད་ཕྱོགས་སྔ་རྣམས་ཀྱི་ལྟ་བ་གཏན་ལ་འབེབས་ཚུལ་དེ། ད་སོང་རྒྱུ་ན་གཞུང་གི་དོན་དུ་མ་སོང་བའི་མི་འཐད་ཀྱིས་བཀག་ན་དེ་གཉིས་ལ་འགལ་བ་མེད་པ་དག་ད་དཔེ་དེ་བཞིན་རེད་ཟེར་ནས། ད་སོང་རྒྱུ་ན་བཤད་ན་ད་གཞུང་འདི་དག་སོང་རྒྱུ་ན་ད་མི་འགལ་བ་ད་སོང་རྒྱུ་ན་དེ་འདྲ་རེད། དེ་ལྟར་མ་བྱས་ན་ད་སོང་རྒྱུ་ན་འདི་ན་ཕྱག་ཆེན་རྫོགས་ཆེན་སོགས་ཀྱི་སོང་རྒྱུ་ན་ལྟ་བ་གཏན་ལ་འབེབས་ཚུལ་དེ། ཅི་ཡང་ཡིད་ལ་མི་བྱེད་པའི་ད་སེམས་གསལ་རིག་ཙམ་ད་ངོས་ཟིན་པ་ལ་ལྟ་བའི་ངོ་སྤྲོད་དག་ད་བྱས་འདུག་པས་མི་འཐད་ཟེར་དགག་གོ་ནོ་ར། ཡང་ད་སོང་རྒྱུ་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ད་ཕྱག་ཆེན་རྫོགས་ཆེན་སོགས་ད་སོང་རྒྱུ་ན་མིང་འདོགས་མི་འདྲ་བ་དག་ད་སྣ་ཚོགས་ད་སོང་རྒྱུ་ན་བྱས་ན་ར། ཉམས་མྱོང་ཅན་གྱི་རྣལ་འབྱོར་བས་ད་བཤད་ན་དེ་དག་དགོངས་པ་གཅིག་ཏུ་ད་བབས་ཡོད། ད་ཐམས་ཅད་ཀྱིས་ད་དགོངས་པ་འཐད་ལྡན་ཡིན་ཟེར་ནས་བཤད་ཡོད་ནོ་གཉིས་ཀ་ད་འགལ་སྤོང་དེ་ལྟར་ད་བྱེད་དགོས་པ་རེད། ཡང་ད་སོང་རྒྱུ་ན། སེམས་ཀྱི་ངོ་བོ་འཚོལ་ཚུལ་ཡང་ད་སྤྱིར་འགྲོ་འོང་བརྟག་པའི་ད་རབ་བྱེད་ནས་འབྱུང་བ་ལྟར། ད་སོང་རྒྱུ་ན་གནས་ལུགས་ད་གཏན་ལ་འབེབས་ཚུལ་ཞིག་ཡོད་མོད། ད་དབུ་མའི་རྩ་བའི་འགྲོ་འོང་བརྟག་པའི་ད་སོང་རྒྱུ་ན་ལེའུ་སོགས་ན་ར་མ་སོང་བ་ལ་ད་སོང་རྒྱུ་ན་འགྲོ་བ་མེད། ད་ཞེས་སོགས་ཀྱི་ད་སོང་རྒྱུ་ན་གོམས་པ་ད་སོང་རྒྱུ་ན་དགོས་ཚུལ་བཞིན་སོགས་ཀྱི་སྟེང་ནས་ད་འགྲོ་འོང་རང་ངོས་ནས་མེད་ཚུལ་གཏན་ལ་འབེབས་པ་ད་དེ་འདྲ། གནས་ལུགས་ད་སོང་རྒྱུ་ན་གཏན་ལ་འབེབས་ཚུལ་ཞིག་ཡོད་མོད་ཀྱང་དེ་མ་ཡིན་པར་གཟུགས་ཅན་གྱི་ངོ་བོ་ཕྱོགས་གཞན་ནས་གཞན་དུ་འགྲོ་ཞིང་འོང་བ་ལྟ་བུའི་ཚུལ་གྱིས་སེམས་འདི་དང་པོར་གང་ནས་འོང་བར་དུ་གང་དུ་གནས་ཐ་མར་གང་དུ་འགྲོ་ཞེས་འཚོལ་བར་བྱེད་ཅིང་དེ་ལྟ་བ་གཏན་ལ་ འབེབས་དུས་ཀྱི་ད་གི་བཏགས་དོན་འཚོལ་ལུགས་ད་གི་མིན་པས། དེ་གང་དུ་ཡང་མ་རྙེད་པ་ཙམ་གྱིས་དགག་བྱ་ཁེགས་པར་མི་འགྱུར་ཏེ། མཁས་གྲུབ་ཐམས་ཅད་མཁྱེན་པའི་ལྟ་གྲུབ་ཆེན་མོ། སེམས་སྐད་ཅིག་ད་གི་ཕྱི་མ་སྔར་མ་སྐྱེས་ཤིང་སྐྱེ་བ་ལ་མངོན་དུ་ཕྱོགས་པ། གནས་འདི་འདྲ་ཞིག་ནས་ཚུལ་འདི་ལྟར་ད་གི་འབྱུང་བ། ད་གི་ཆུ་ཚང་ནས་ད་གི་འབྱུང་བ་ལྟ་བུ་དང་། སྐྱེས་ནས་ད་དེ་ནས་མ་འགགས་པ་ནི་གང་དུ་གནས་པའི་གནས་ཚུལ་རྒྱལ་པོ་གདན་ཐོག་ཏུ་གནས་པ་ལྟ་བུ་དང་། སེམས་སྐད་ཅིག་སྔ་མ་རྣམས་འགགས་ནས་གང་དུ་འགྲོ་བའི་གནས་དང་འགྲོ་ཚུལ་བྱི་བ་ཁོང་དུ་འཇུག་པ་ལྟ་བུའི་འགྲོ་ཚུལ་སེམས་ལུས་ཅན་མ་ཡིན་པས་ཐ་སྙད་དུ་ཡང་ད་གི་སུ་ཞིག་གིས་རྙེད་པར་འགྱུར། དེ་ད་གི་དེ་དག་བདེན་མེད་གཏན་ལ་འབེབས་ཚུལ་གྱི་ཕྱོགས་སུ་མ་སོང་ཟིག་གསུངས་གོ། དེ་ལྟ་བུ་མ་རྙེད་པ་ཙམ་གྱིས་སེམས་བརྟགས་ན་སྐྱེ་འགག་གནས་གསུམ་དང་བྲལ་བར་ངོས་མི་ཟིན་ཏེ། དེ་ཙམ་ཞིག་གྲུབ་ཀྱང་སེམས་རང་གྲུབ་དུས་ལས་ད་གི་རང་དུས་གནས་པར་མི་སྡོད་པར་ད་གི་ཞིག་ནས་འགྲོ་བ་དང་། རང་དུས་སུ་གནས་པ་དང་། རྒྱུ་རྐྱེན་ཚོགས་པ་ལས་སྔ་མའི་གསར་དུ་འབྱུང་བའི་སྐྱེ་འགག་གནས་གསུམ་རང་བཞིན་གྱིས་གྲུབ་པའི་དོགས་པ་ད་གི་མི་ཆོད་པའི་ཕྱིར་ཞེས་གསུངས་པ་དང་། ཡང་དོ་ཧ་ལས། ཇི་ལྟར་ད་གི་སངས་རྒྱས་ན་བཟང་ནས་འདིའི་དོ་ཧ་ཟེར་གོ་ནོ་འདི་སངས་རྒྱས་ན་ས་ར་ཧི་ད་གི་སངས་རྒྱས་ན་དཔལ་ལྡན་ས་ར་ཧི་ད་གི་མཛད་པའི་ད་གི་སངས་རྒྱས་ན་བསྟན་བཅོས་ཟེར། ད་གི་དོ་ཧ་ལ་ད་གི་སངས་རྒྱས་ན། ཡ་རྒྱལ་པོ་དོ་ཧ། ད་གི་བཙུན་མོ་དོ་ཧ། དམངས་དོ་ཧ་ཞེས་ད་གི་སངས་རྒྱས་ན་བསྟན་བཅོས་ད་གི་སངས་རྒྱས་ན་གསུམ་ད་གི་སངས་རྒྱས་ན་ཡོད་ནི་རེད། དེའི་ནང་ན་ད་གི་བུ་སྟོན་རིན་པོ་ཆེ་སོགས་ཀྱིས་ད་གི་སངས་རྒྱས་ན་རྒྱལ་པོ་དོ་ཧ་དང་བཙུན་མོ་དོ་ཧ་ད་གི་བསྟན་བཅོས་རྣམ་དག་ཡིན་འདྲ། ད་གི་དམངས་དོ་ཧ་ད་གི་སངས་རྒྱས་ན་དེ་འདྲ་མིན་ཞེས་གསུང་བ་ཡང་ཡོད་ཀྱང་། ད་གི་རྗེ་རིན་པོ་ཆེ་གསུམ་ཀ་ད་གི་སངས་རྒྱས་ན་ད་གི་སངས་རྒྱས་ན་བསྟན་བཅོས་རྣམ་དག་ཡིན། རྫོགས་རིམ་སོགས་ད་གི་གཏན་ལ་འབེབས་པའི་བསྟན་བཅོས་ཡིན་པར་གསུངས་འདུག་པ་ད་གི་དེ་འདྲ་རེད། ཇི་ལྟར་བཟང་ནས་འཕུར་བའི་བྱ་རོག་ནི། ད་ཕྱོགས་རྣམས་བསྐོར་ནས་སླར་ཡང་དེར་འབབ་བཞིན་ཞེས་དང་། སྒམ་པོ་པ་ཡབ་སྲས་ཀྱི་སེམས་ཉིད་ལྷན་ཅིག་སྐྱེས་པ་ད་གི་ཆོས་ཀྱི་སྐུ། ད་ལྷན་ཅིག་སྐྱེས་སྦྱོར་ག་བུ་མ་ཞེས་པའི་དོན་གསུང་གོ་ནོ་ད་ལྟ་རེད། རྣམ་རྟོག་ལྷན་ཅིག་སྐྱེས་པ་ཆོས་ཀྱི་རླབས་ཞེས་སོགས་ཀྱིས། ད་རླབས་རྒྱ་མཚོའི་ནང་དུ་ཐིམ་པ་ལྟར་སེམས་ཀྱི་རྣམ་རྟོག་འཕྲོ་བ་ན་དེའི་ངོ་བོ་ལ་བལྟས་པས་རང་སོ་མི་ཟིན་པར་ཡལ་ནས་འགྲོ་བར་མཐོང་བ་ལ་སེམས་ཀྱི་གནས་ལུགས་མཐོང་བ་དང་ཆོས་སྐུ་མཐོང་བ་སོགས་སུ་བཤད་ཀྱང་འདི་གནས་ལུགས་ཀྱི་ལྟ་བ་མ་ཡིན་ཏེ། འདིར་འདི་ལོང་བ་དང་། དྲི་བ་ལྷག་བསམ་རབ་དཀར་ལས། ཅི་སྟེ་སྐད་ཅིག་དང་པོ་ལ་རྣམ་རྟོག་ལྟ་བུ། ད་ལྟ་བུ་སངས་རྒྱས་ན། རབ་འཆི་བྱུང་དུས་དེ་ཀ་ལ་སྐྱེ་དུས་ཀྱི་སྐད་ཅིག་གཉིས་པའི་ཚེ་རང་ཡུལ་དུ་ལྟ་བུའི་འགྲོ་བ་འདུག་པ་དེ་ཀ་ལ་ཆོས་སྐུར་ཤར་བ་ཟེར་ལྟ་བུའི་སྙམ་ན། སྐད་ཅིག་དང་པོ་ལ་ད་ཐོལ། ད་དེ་ནས་ཐོལ་སྐྱེས་པ་སྐད་ཅིག་གཉིས་པར་མི་སྡོད་པར་ལྟ་བུའི་མཐོང་བ་དེ་ནི་ད་མི་རྟག་པར། ལྟ་ཚུལ་ཡིན་གྱི། ཀླུ་སྒྲུབ་ཀྱི་ལུགས་ཀྱི་སྟོང་པའི་ལྟ་ཚུལ་དང་ཕྱོགས་མི་གཅིག་ད་ལྟ་ཡི་སངས་རྒྱས་ན་ཞེས་དང་། མཁས་གྲུབ་རྗེའི་ལྟ་ཁྲིད་ཆེན་མོ་ལས། ད་རྟོག་པ་རང་ཡུལ་ད་རང་གྲུབ་དུས་ལས་དེ་ཉེ་བར་ད་གི་མ་བསྡུས་པའི་མི་རྟག་པར་རྟོགས་པ་ལ། ད་ལྟ་བའི་ད་གི་སྟོང་ཉིད་རྟོགས་པར་འདོད་པ་ནི་ནོར་བ་ད་གི་རྣམ་པར་མི་འཚམ་པ་སྟེ་ཞེས་སོ། ཡང་རྣམ་རྟོག་གི་འཕྲོ་འདུ་ལ་ལྟོས་པའི་ངོས་བཟུང་མེད་པར་སྟོང་ཆེན་གྱི་ད་གི་སོང་བ་ན་ཅི་བྱས་གང་ཡང་མི་བྱེད་པར་སེམས་ཀྱི་གཉུག་མའི་ངོ་བོ་ངོས་བཟུང་ཅི་ཡང་མེད་པ། ད་སོ་མ་མ་བཅོས་ལྷུག་པ་དེའི་ངང་དུ་ད་ལྷོད་ཀྱིས་གློད་ནས་ཅིར་ཡང་མི་འཛིན་པར་དམིགས་མེད་དུ་ཆམ་གྱིས་འཇོག་པ། ཆོས་ཉིད་ཀྱི་རང་ཞལ་ལྟ་ཚུལ་ཟབ་ཆོས་སུ་འདོད་དེ། རྗེ་སྒམ་པོ་ཡིས་ཅི་བྱས་མ་བྱེད་ལྷུག་པར་ཞོག་ད་དེ་ནས་ལྟ་ཉིད་མ་བྱེད་རང་གར་ཞོག་ཡིད་ལ་མ་བྱེད་མ་དམིགས་ཞོག་ཞེས་དང་། དེ་ཉིད་ཀྱི་ཚོགས་ཆོས་རང་གི་སེམས་ལ་ལྟ་ན་སེམས་དེ་གློད་ལ་བཞག་སོ་མར་བཞག་རང་གར་བཞག་ལྷུག་པར་བཞག་ཅེས་དང་། གློད་པ་རབ་ལ་སྒོམ་རབ། གློད་པ་འབྲིང་ལ་སྒོམ་པ་འབྲིང་ཞེས་སོགས་གསུངས་ཤིང་། ཤིང་རིན་པོ་ཆེའི་ཤེས་པ་ལྷོད་ཀྱིས་ལྷོད་པའི་དུས། ལྷོད་ཀྱིས་ལྷོད་པའི་དུས། གསལ་ལ་རྟོག་པ་མེད་པའི་ཉམས། བར་སྣང་དག་པའི་དཀྱིལ་ལྟར་འཆར། ཞེས་དང་རྗེ་རྒོད་ཚང་ནས། རང་གི་སེམས་ལ་ཅེར་གྱིས་བལྟས། བལྟས་པས་མི་མཐོང་དངོས་པོ་མེད། མེད་པའི་ངང་ལ་ལྷོད་དེ་བཞག་ད་ཡལ་ལེ་ཆད་དེ་འཛིན་མེད་ཞོག་ཞེས་གསུངས་ཤིང་། དེ་དག་གི་དགོངས་པ་རྗེས་འཇུག་རྣམས་ཀྱིས་མདོ་ལུགས། དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱིས་ཕྱག་ཆེན། ད་དེ་ནས་རྣམ་བཤད་ལས། མདོར་ན་སེམས་ཀྱི་གནས་ལུགས་ཅི་ཡང་ད་གི་སྒོམ་དུ་མེད་པས། ཅི་ཡང་ད་གི་མི་སྒོམ་སྟེ། གལ་ཏེ་བསྒོམས་ན་ཅི་འདྲ་ཞིག་བསྒོམས་ཀྱང་ཡིད་ཀྱི་འདུ་བྱེད་དང་དམིགས་པ་དང་མཚན་མ་དང་འཛིན་པ་དང་ཞེན་པ་བྱེད་པ་ཙམ་ཡིན། དེ་དག་ནི་གནས་ལུགས་ཀྱི་ལྟ་སྒོམ་ཡང་དག་ཏུ་ད་གི་མི་རུང་བའི་ཕྱིར་ཞེས་བཤད་པ་ལྟར། ད་ཚང་མས་མགྲིན་གཅིག་ཏུ་སྨྲ་རོ། ད་དེ་ནས་གནས་ལུགས་མཚན་མ་མེད་པའི་དེ་ཁོ་ན་ཉིད་ལ་འཇུག་པ་ལ་ཡོངས་སུ་དཔྱོད་པའི་སྒོ་ནས་དེ་ཉིད་བཙལ་བ་དགོས་ཀྱི། བརྒྱལ་བའམ་གཉིད་ལོག་པ་ལྟར་ཡིད་བྱེད་ཐམས་ཅད་བཀག་ནས་ཅི་ཡང་མ་མཐོང་བར་སྟོང་ཆ་མེད་པའི་ངང་ལ་ཧད་ཀྱིས་འཇོག་པ་ཙམ་གྱིས་ཡང་གནས་ལུགས་རྟོགས་པ་མི་སྲིད་པས། དཀོན་མཆོག་སྤྲིན་ལས། ངོ་བོ་ཉིད་ཀུན་ཏུ་བཙལ་ན་སྟོང་པར་རྟོགས་ཏེ། དེ་ལྟར་རྟོགས་པས་མཚན་མ་མེད་པའི་རྣལ་འབྱོར་ལ་འཇུག་གོ་ཞེས། དེའི་དོན་ནི་སྒོམ་རིམ་བར་པ་ལས། འདིས་ནི་སྟོང་ཉིད་རྟོགས་པ་ལྟ་བུའི་སངས་རྒྱས་ན་སྔོན་དུ་སྟོང་པ་ཉིད་མཚན་མ་མེད་པ་ཉིད་ལ་འཇུག་པར་བསྟན་ཏེ། ལ་ཤེས་པ་ཡོངས་སུ་སྤོང་བ་ཙམ་དང་ཤེས་རབ་ཀྱི་དངོས་ངོ་བོ་ཉིད་མི་དཔྱོད་པར་རྣམ་པར་མི་རྟོག་པ་ཉིད་དུ་འཇུག་པ་མི་སྲིད་པར་ཤིན་ཏུ་གསལ་བར་ལྟ་བུར་བསྟན་པ་ཡིན་ནོ་ཞེས། ད་ལྷག་མཐོང་ཆེན་མོ་ལས་སེམས་འཕྲོ་བ་བསྡུས་པའི་ལ་ཤེས་པ་སྤོང་བ་ཙམ་གྱིས་མཚན་མེད་དུ་མི་རྟོག་པར་འཇུག་པ་མི་སྲིད་པར་གསལ་བར་ལྟ་བུར་བསྟན་ཏོ་ཞེས་གསུངས་པའི་ཕྱིར། ད་ཐམས་སོང་རྒྱུ་ན་ནི་ཞིབ་ཆ་ལྟ་བུ་ལྟ་བུ་སོང་རྒྱུ་ན་ཅིས་ཟིན་པ་དེ་རུང་། ད་འདིའི་སོང་རྒྱུ་ན་ཕྱག་ཆེན་རྫོགས་ཆེན་སོགས་ཀྱིས་ད་གང་ལྟ་ཡང་བཀའ་བརྒྱུད་སོགས་ཐམས་ཅད་ཀྱི་གཞུང་གི་རྩ་བ་བྱེད་པ་པོ་དེ་དག་གི་ལྟ་བུ་སོང་རྒྱུ་ན་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་ཚུལ་དེ་ད་ལྟ་བུ་སོང་རྒྱུ་ན། སྔོན་འགྲོ་དངོས་གཞི། ད་དེ་ནས་སོང་རྒྱུ་ན་འཇུག་དང་བཅས་པའི་སྦྱོར་དངོས་འཇུག་གསུམ་གྱི་སྒོ་ནས་གཏན་ལ་ད་སོང་རྒྱུ་ན་འབེབས་ཚུལ་ལ་ད།